ད་ལྟ་ང་ཚོས་པར་རེ་གི་པར་རེ་ཚུར་བཏང་ངོ་། དེ་ནི་ངུ་སོ་ལ་མིག་ཏུ་དེ་ར་བ་ཤར་ཡོང་གི་འདུག་དེ་དེ་གི་དེ་རིང་པར་དེ་ཚུར་བཟོས་པ་ཡིན། དེ་དེ་མང་ཉུང་དེ་དེ་རིང་སེམས་ཅན་རེ་རེའི་སྤྱི་ཚོགས་ལ་པར་མི་རེ་རེ་བརྒྱ་ཆ་100་ཡོད་རེད། དེ་བྱམས་མེད་བདེ་མོ་ནང་གསུངས་པ་ནང་གི་དོན་དམ་གྱི་ངོས་ནས་སེམས་བདེ་གཤེགས་སྙིང་པོ་ཁོ་རང་ལ་འོད་དཔག་མེད་འབྲེལ་བ་ཡོད། ཀུན་རྫོབ་ངོས་ནས་དད་པ་གི་འབྲེལ་བ་འོང་དགོས་རེད། དེ་རེད། མི་རེ་རེའི་སྤྱི་ཚོགས་ལ་འོད་དཔག་མེད་རེ་རེ་འོང་སོང་ན་དེ་རེད། ངག་རྣམ་ཤེས་དེ་འོད་དཔག་མེད་ལ་འགྱུར་ན་དེ་རེད། བདེ་བ་སྐྱེས་ན་འོད་དཔག་མེད་ལ་ཡར་ཐིམ་འགྲོ་གི་རེད། འཕོ་བ་དེ་རེད། དེ་དེ་པར་དེ་ཧ་ཅང་རྩ་ཆེན་པོ་རེད། པར་དེ་ཚང་མ་གི་དེ་ཁ་བོ་ནང་བཤམས་ཏེ་མི་གི་བལྟས་ན། ཨོ་དེ་དེ་རེད། འོད་དཔག་མེད་རྡོག་རྡོག་བརྩེགས་མ་རེད་ཟེར། དེ་འོད་དཔག་མེད་མང་པོ་རེ་རེ་སྤྱི་ཚོགས་ལ་རེ་འོ་ད་ཚེ་ཡིད་ཆེས་ཆེ་བོ་བྱས་རེད། དེ་ཚེ་འོད་དཔག་མེད་པར་དེ་རྩ་ཆེན་པོ་ཡིན། དེ་དེ་བསམ་བློ་དེ་ནི་ཁྱེད་ཚོ་འོད་དཔག་མེད་གཅིག་པོ་བྲིས་འདིར་ད་ང་ལ་འཕོ་བ་རྒྱག་མི་དགོས་རེད། ད་ང་ལ་བླ་མ་ལ་ཞོར་ང་ལ་བླ་མ་འཕོ་བ་རྒྱག་རོགས་ཞུ་དེ་བསམ་མ་ཐུབ། འོད་དཔག་མེད་བྲིས་འདི་རེད། དེ་བླ་མ་ཚང་མ་གི་འཕོ་བ་འོད་དཔག་མེད་རེད། དེ་རེད། མ་གཏོགས་སྐྱེས་ལྷ་ལ་ཕན་ཡོན་ཆེ་བ་དེ། དེ་ནི་ནང་ནས་རྒྱུན་དུ་དགོང་མ་རེ་རེ་དེ་ནི་བྱམས་མེད་བདེ་མོ་དེབ་རྒྱག་དེ་རེད་འདུག་དེ་གོ་བ་ལོང་སླ་བོ་རེད། དེ་དེ་རིགས་ཀྱི་དེ་རིགས་འོད་དཔག་མེད་བཏང་བྱའོ། འདི་ཚང་མ་ཕར་ཚུར་སྤྲད། ང་ལ་དགའ་ཚད་ཐམས་ཅད་ལ་དེ་རིགས་འོད་དཔག་མེད་པ་དེ་ཕར་ཚུར་སྤྲད་ཐུབ་ན་ཡག་པོ་ཡོད་རེད། དེ་རིགས་བཀྲ་ཤིས་བདེ་ལེགས་མང་པོ་ཡོད།